རྣམ་པ་ཚང་མ་སྐུ་ཁམས་བདེ་མོ། དེ་ནས་ད་དེ་རིང་ང་ཡོད་ས་འདི་ནི་ཨ་ཆོ་གི་ཞུན་ཧྭ་རྫོང་བཞི་མདོ་ཤང་མ་རུ་སྡེ་བ། པཎ་ཆེན་རིན་པོ་ཆེ་དགུང་གི་ཉི་མ་བཞིན་དུ་གསེར་ལམ་ཕེབས་སོ་གི་སྐུ་བལྟམས་སོ་གི་ས་གནས་ད་འདི་རེད། དེ་གི་ད་འདི་ད་ཕལ་ཆེར་ཞུན་ཧྭ་རྫོང་ཐོག་ནས་ཡར་རང་ན་བཞི་མདོ་ཤང་ཐོག་ད་ཁི་སང་གི་མ་རུ་སྡེ་བ་འདི། ད་ཕལ་ཆེར་སྤྱི་ལེ་19་20་དེ་མོ་མཚམས་ལ་གི། ད་ཁོང་རིག་མཚོན་རྒྱུ་ན་ཨ་ཆོ་གི་འདི་བཞི་མདོ་སྟོང་དཔོན་ཚང་འཁྲུངས་ནས་དེ་མོ་ཟིག་རེད། ད་སྔོན་ཆད་ཁོང་རིག་གི་གདུང་རྒྱུད་འདི་མཚོན་ན་བཞི་མདོ་སྟོང་དཔོན་ད་ཀུན་འདི་དཔོན་རབས་23་པ་དེ་མོ་ཟིག་འཁྲུངས་ཟིག་ཁི་སང་གི་འདི་གདུང་རྒྱུད་འདི་གི་ད་ཐོག་དང་མོ་ཟེར་གོ་ནི་རེད། དཔོན་པོ་ཨ་བརྟན་འདི་ཡིན་གྱི་ན་འགྲོ་མགོན་འཕགས་པ་དང་གཉིས་ཀ། འོ་གཉིས་ཀ་ཡིན་གྱི་ན་ད་ཕ་གཅིག་ནོ་མ་མི་གཅིག་ནོ་གི་དེ་མོ་གི་སྤུན་རེད། དེ་ཡིན་གྱི་ན་ད་དཔོན་པོ་ཨ་བརྟན་འདི་ལ་ད་བུ་བདུན་སྐྱེས། དེ་ནི་ད་ཨ་བརྟན་བུ་བདུན་ཟེར་གོ་དེ་ད་ཞུན་ཧྭ་ས་ཆེན་འདི་ནས་ད་དར་ཁྱབ་སུ་སོང་སྟེ་ད། ད་གན་ཡིན་དང་དེ་མོ་ཟེར། ད་པཎ་ཆེན་རིན་པོ་ཆེ་ཁོང་རིག་སོང་དེ་ན་ཁོང་ཚང་གི་གདུང་རྒྱུད་འདི་ས་སྐྱ་འཁོན་གྱི་གདུང་རྒྱུད་ཡིན་ནི། ད་དེ་མོ་ཟེར། ད་ཁ་གི་ངས་ད་གི་འདི་ད་ཁ་ན་སྡོང་བོ་བཟོ་ནི་སྡོང་ཆེ་པོ་འདི་སོང་གྱི་ན། ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་བ་འདི་འདི་སྐུ་ཞིང་ཕེབས་ནོ་དེ་གི་རྗེས་ནས་ད་ལྷ་ས་གི་ལྷ་མོ་ལྷ་མཚོ་གི་ནང་ད་ད་གི་འདི་སྡོང་བོ་ག་མོ་ཟེར། འདི་ཤར་བཏང་ནས་དེ་མོ་ཟེར། དེ་གི་རྗེས་ད་དངུལ་ཆུ་རིན་པོ་ཆེ་ལ་སོགས་པ་དེ་མོ་ད་ད་ཆུ་ཨ་མདོ་ཕྱོགས་འདི་ལ་ད་པཎ་ཆེན་ཤིང་རྟའི་རྒྱུད་ལས་ད་མར་སྐུ་བཙའ་དགོངས། སྐུ་བཙའ་དགོངས་འདྲི་ཐ་སོང་ན་ད། ད་ད་གི་འདི་ཁི་ཆོ་གི་ད་གི་འདི་ད་རྒྱ་ལོ་གི་ཚེས་པ། སྤྱི་ལོ་1938་གི་རྒྱ་ལོ་ཟླ་དང་པོ་གི་ཚེས་པ་3་གི་ཉི་མ་ད་ད་པཎ་ཆེན་རིན་པོ་ཆེ་ཁི་སང་གི་འཁྲུངས་གཞིས་འདི་ནས་སྐུ་བལྟམས་མེད། ད་ད་གི་དེ་གི་ནངས་མོ་དེ་ད་ཡིན་ན་ད་རྟགས་དང་མཚན་མ་ཡ་མཚན་ཟིག་གི་སྒོ་ནས། ད་སྡོང་བོ་གི་མགོ་ནས་བྱ་ཁུ་བྱུག་ཅིག་བཏང་ནས་གི་དེ་མོ་དངོས་སུ་དོན་དངོས་སུ་བྱུང་ནས་དེ་མོ་ཟིག་རེད། དེ་ཡིན་ན་ད་ལྟ་ཨ་ཆོ་ད་བོད་གི་ས་ཁུལ་མང་ཟིག་གི་པཎ་ཆེན་རིན་པོ་ཆེ་འདི་ས་གནས་གང་འཁྲུངས་ནས་ན་ཡང་ནང་གི་ཁྱད་པར་ཅན་གི་ཨ་ཆོ་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་བློ་བཟང་འཕྲིན་ལས་ཆོས་ཀྱི་རྒྱལ་མཚན་ཁོང་རིག་ད་ཨ་ཆོ་བོད་མདོ་དབུས་ཁམས་གསུམ་གི་ས་གནས་འདི་ལ་ད་བཀའ་དྲིན་སྐུ་དྲིན་ཆོས་སྲིད་གཉིས་གི་ཕྱོགས་ནས་བཤད་ན་ད་ཡ་མཚན་པ་དེ་མོ་ཆེ་ནི་རེད། ད་ཁོ་གི་ད་ཡིན་གྱི་ན་ད་ཁོང་རིག་སོང་གྱི་ན། ད་ཞིག་འུ་ཆོ་བོད་ནང་ཁུལ་གི་ཁ་སང་དེ་རིང་ས་གནས་སོ་སོ་གི་ད་བོད་ཡིག་སྐད་དང་ཡི་གེ་འདི་དར་ཁྱབ་སུ་གཏོང་ནོ་གི་མཛད་རྗེས་ཟིག་ཡང་ཡ་མཚན་པ་བོ་ནི་དེ་མོ་ཟིག་རེད། དེ་གི་ད་ཁི་ཆོ་ཞུན་ཧྭ་ས་ཆ་གི་པཎ་ཆེན་རིན་པོ་ཆེ་གི་སློབ་འབྲིང་སློབ་གྲྭ་འདི་ད་ཕལ་ཆེར་འདི་གཅིག་དེ་མ་ཡིན་པ་མཚོ་ལྷོ་ས་ཆ་གི་ད་དེ་ནས་སྔོན་ཆད་ཁོང་རིག་གི་སློབ་གྲྭ་ཟིག་ནི་རེད། དེ་མ་ཡིན་པ་ལྷ་ས་སི་ཁྲོན་འདི་གི་ཨ་ཆོ་གི་འདི་ཀན་སུའུ་གི་གཙོས་གི་སློབ་གྲྭ། དེ་མ་ཡིན་པ་ད་དེ་དང་མང་པོ་ཟིག་ད་ཁི་སང་གི་ད་ཞིག་གི་ཆུ་བོ་ལ་ད་ཡ་མཚན་གི་བྱས་རྗེས་ཡོད་ནི་དེ་མོ་ཟིག་རེད། དེ་ཡིན་ན་ཨ་ཆོ་ད་མི་རབས་རྗེས་མ་པ་ཚང་མ་གི་ཡིན་གྱི་ནའང་པཎ་ཆེན་རིན་པོ་ཆེ་ཁོང་རིག་གི་མཛད་རྗེས་དང་ཁོང་རིག་གི་བཀའ་དྲིན་འདི་ད་ནམ་ཡང་བརྗེད་ཐབས་མེད་པའི་ད་ང་ཚོ་གི་ད་སྙིང་ཁོང་རུས་པའི་སྟེང་ན་ཡོད་ནི་དེ་མོ་ཟིག་རེད། དེ་གི་ད་ཞུ་ནས་ཡིན་གྱི་ན་ཨ་ཆོ་ཁོང་རིག་གི་ད་འདི་ཁི་སང་གི་འཁྲུངས་གཞིས་གི་ད་ནང་གཟིམ་ཁང་ནང་འཇུ་བ་འདི་ག་ད་མུ་མཐུད་དུ་མཇལ་རྒྱུ་ཡིན། དེ་གི་ད་ཁོང་རིག་མཚོན་གྱི་ན། ད་དགུང་ལོ་51་དེ་མོ་ཟིག་ཐོན། ད་གཙང་བཀྲ་ཤིས་ལྷུན་པོ་ནས་སྐུ་ཞིང་ཕེབས་སོང་དེ་མོ་ཟིག་རེད། ཞུ་ནས་ཨ་ཆོ་ད་མུ་མཐུད་དུ་ཁི་སང་གི་འདི་འཁྲུངས་གཞིས་ནང་འཇུ་བ་འདི་ད་ད་སྐུ་གསུང་ཐུགས་རྟེན་གང་འདྲ་ཟིག་ཡོད་ནི་དེ་ཚང་མ་ངོ་སྤྲོད་ལས་རྒྱུ་ཡིན། པཎ་ཆེན་རིན་པོ་ཆེ་ཁོང་རིག་སྐུ་བལྟམས་སའི་ཀ་བ་ད་འདི་དག་རེད། ད་འདི་དངོས་སུ་ཁོང་རིག་གི་ད་ཁ་བཏགས་འཐེན་ནས་དེ་མོ་ཟིག་རེད། ད་སྤྱི་ལོ་1938་གི་ཟླ་དང་པོ་གི་ཚེས་པ་3་གི་ཉི་མ་ད་ཁི་སང་གི་ཡུམ་བསོད་ནམས་སྒྲོལ་མ་གི་མངལ་ནས་ད་འདི་ནས་ཀ་བ་འདི་གི་སྟེང་ནས་སྐུ་བལྟམས་ནས་དེ་མོ་ཟིག་རེད། སྐུ་འཁྲུངས་ནས་དེ་མོ་ཟིག་རེད། ད་འདི་ས་ས་ཡིན་ན་ད་འདི་ནོར་ཁང་འདི་ས་ལུག་ཁང་ཡིན་ཟིག་གི་སྔོན་ཆད་ད་འདི་གི་ནང་འདི་ཁི་སང་སྐུ་བལྟམས་དེ་མོ་ཟིག་རེད། ད་ཁི་སང་གི་བཞུགས་སོ་གི་རྒྱུན་དུ་བཞུགས་སོ་ད་འདི་ཡིན་གོ་གི། འདི་ད་ཁི་སང་ངོ་རིག་དངོས་སུ་ཁོང་རིག་བཞུགས་ད། བཞུགས་སོ་ག་རེད། དེ་ནས་འདི་ཁི་སང་གི་འདིར་གི་ད་ངོ་རིག་ཁོང་ཚང་གི་རྐྱེན་གི་ཐབ་ཀ་དེ་མོ་རེད། དེ་མོ་ཟིག་རེད། པཎ་ཆེན་རིན་པོ་ཆེ་གི་ཁི་སང་གི་གཟིམ་ཁྲི་ད་གན་རེད། གཟིམ་ཁྲི། གན་ན་ཁི་སང་སྔོན་ཆད་གི་ཁ་པར་ཟིག་ཨོ་ཁོ་གན། ད་ཁི་སང་ད་འདི་གི་ནང་ནས་གཟིམ་ནས་གཟིམ་ཆུང་ཁི་སང་ད་འདི་ཡིན་གོ་གི། ཁི་སང་གི་མཆོད་ཁང་ནང་གི་བཞུགས་ཁྲི། པཎ་ཆེན་རིན་པོ་ཆེ་ཁོང་རང་དངོས་སུ་བཞུགས་ནས་བཞུགས་ཁྲི་ད་འདི་ཡིན་ཟིག་གོ་གི། དེ་གི་ད་གི་སྤྱི་ཚེ་གི་ཁི་སང་གི་གཟིམ་ཁང་ནང་གི་སྟོན་པ་སྐུ་རྒྱན་ཁོང་རང་གི་ལྷ་ས་ནས་མར་གདན་འདྲེན་ཞུས་ནས་ཟིག་གོ་གི། འདི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་བཞུགས་ཁྲི་ཡིན་ཟིག་ཨོ། འདི་ད་པཎ་ཆེན་རིན་པོ་ཆེ་ཁོང་རིག་གི་ཡབ་མགོན་པོ་ཚེ་བརྟན་གི་སྐུ་གདུང་འདི་ཡིན་གོ་རེད། དེ་ནས་འདི་འདུག་གོ་པཎ་ཆེན་རིན་པོ་ཆེ་ཁོང་རིག་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཚང་གི་སྐུ་འདྲ། དེ་ནས་འདི་ཁི་སང་གི་མ་ཡུམ་བསོད་ནམས་སྒྲོལ་མ་སྐུ་གདུང་ད་ཀ་གི་ནང་བཞུགས་གོ་གི། རྗེ་བཙུན་སྒྲོལ་མ་གན་ཁོག་ན་ད། མ་ཡུམ་བསོད་ནམས་སྒྲོལ་མ་ཁོང་ར་མཚོན་ན་བཟོ་སྒྲོལ་མ་གི་སྤྲུལ་པ་ཡིན་ཟིག་དེ་གི་ད་ད་ཁི་སང་གི་སྐུ་གདུང་གི་ནང་བཞུགས་ནས་ཐོན་ཟིག་རེད། འདི་ལོ་ཁོ་པཎ་ཆེན་རིན་པོ་ཆེ་ཁོང་རིགས་ད་འདི་ནས་མ་ར་དགེ་རྒན་ཆུང་ཆུང་བཟོ་གི་འདི་ནང་མ་ར་ཧེ་གུ་ཁྲི་ཐ་སོང་ད་ཕྱག་འཇུས་སུ་གི་ད་ཞིག་ངོ་ཅིག་རྟེན་རྩ་ཆེན་ཟེར། འདི་པཎ་ཆེན་འདི་བླ་བྲང་དགོན་པ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་གཟིམ་ཁང་ཡིན་གསུང་གི། འདི་རྣམ་པའི་ལམ་ཅིག་གོ་གཟིམ་ཁང་། འོ་ད་ནི་ད་ལྟ་གི་འདི་པཎ་ཆེན་རིན་པོ་ཆེ་ཁི་སང་གི་རྒྱབ་རི་གི་རྒྱབ་རི་གི་ན་མཚོན་གྱི་ན་ད་ཞིག་ད་ནང་ན་སྐུ་ར་ད་སངས་རྒྱས་སྟོང་སྐུ་ཟིག་ཅིག་ཟིག་དེ་མོ་བྱེད་ཚུལ་ཡང་ཡོད་ནི་དེ་མོ་ཟེར། ད་ཁི་སང་གི་རྒྱབ་རི་གི་ད་ཡ་མཚན་པ་གི་ཞིག་ད་སྐུ་ལ་ལ་ཟོ་ངེས་སུ་ཟིག་རིག་ན་ཤེས་ནི་ལ་ལ་ད་མི་ཤེས་གི་དེ་མོ་ཟེར་རེད། དེ་མོ་ཟེར་ད་ད་གོང་ནས་ཡང་ངས་པཎ་ཆེན་རིན་པོ་ཆེ་ཁོང་རིག་གི་མཛད་རྗེས་ན་ཆོག་གི་ད་རྣམ་ཐར་ཁི་སང་གི་འཁྲུངས་གཞི་འདི་ངོ་སྤྲོད་ཟིག་ཐུང་ཐུང་ཟིག་ཡིན་ནི་རེད། དེ་ན་ཨ་ཆུ་དེ་རིང་གི་དཔྱད་མཚམས་ཡང་འདི་ནས་འཇོག་རྒྱུ་ཡིན།